སྔ་དྲོ་བདེ་ལེགས་ཚང་མ་ལོ་ལ། Welcome back to Odisha Honsur Laden channel. ཨ་ནི་དེ་ཧུན་སུར་རབ་རྒྱས་གླིང་རྩེད་མོ་ཐང་འདི་བཟོས་བསྡད་པ་འདི་པར་ཅིག་ཡོད། དེ་རིང་གི་བརྙན་ཐུང་འདི། ཧ་ལོ་བཀྲ་ཤིས་བདེ་ལེགས། འཛམ་གླིང་ས་གནས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ང་དེ་ད་ལྟ་ཧུན་སུར་རབ་རྒྱས་གླིང་གི་ཨ་ནི་ལག་རྩེད་སྤོ་ལོའི་ཐང་འདི་བཟོས་སར་སླེབས་བསྡད་ཡོད་རེད་བ། ཨ་ནི་ལག་རྩེད་སྤོ་ལོའི་རྩེད་ས་འདི་ཨ་ནི་བསྐྱར་གསོ་བྱས་བསྡད་ཤག་ཨ་ནི་རྦད་རྒྱ་ཆེ་རུ་བཏང་ཤག་རེད་བ། འདི་གཟིགས་དང་རེད་བ། ད་ལྟ་ལས་ཀ་བྱས་དང་བྱེད་བཞིན་པ་རེད་རེད་བ། ད་under construction ལབ་ཀྱི་རེད་བ། ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན། ཨ་ནི་འདི་ད་ཡར་རྒྱས་བཏང་ཡ་རེད་ཤག་ཁོང་ཚོ་གིས། ཨ་ནི་ཡར་རྒྱས་བཏང་དགོས་ཡ་འདི་རྒྱུ་མཚན་འདྲ་བོ་ཅིག་དང་། ཨ་ནི་འདི་གི་དཔལ་འབྱོར་བསྡུ་རུབ་ག་འདྲས་བྱུང་ཡོད་མེད། ཨ་ནི་དཔལ་འབྱོར་དཀའ་ངལ་ག་འདྲས་ཡོད་མེད། ཨ་ནི་བཟོ་དགོས་ཡ་རྒྱུ་མཚན་འདི་ག་རེ་ཡིན་མེད། འདི་འདྲའི་སྐོར་ལ་ཡ་ཨ་ནི་ང་ཚོ་ཧུན་སུར་རབ་རྒྱས་གླིང་གི་རྩེད་མོ་ཚོགས་ཆུང་ཡོད་རེད་བ། ཨ་ནི་རྩེད་མོ་ཚོགས་ཆུང་གི་ཚོགས་གཙོ་ཉི་མ་སྒྲོལ་མ་ལགས་མཉམ་དུ་བཅར་འདྲི་ཞུ་ཡ་ཡིན་རེད་བ། འདི་སྐོར་ལ་ཡ་ཨ་ནི་རྣམ་པ་ཚོ་སྤྲོ་བོ་ཡིན་རེ་བ་ཡོད། འདི་ཧུན་སུར་རབ་རྒྱས་གླིང་གི་ང་ཚོ་གི་ཨ་ནི་ལག་རྩེད་སྤོ་ལོའི་ཐང་འདི་རེད། Basket ground རེད་རེད་བ། འདི་ད་ལྟ་བཟོ་བཅོས་རྒྱག་བསྡད་ཤག་རྣམ་པ་ཚོ་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་གཟིགས་རོགས་བྱེད་རོགས། ཨ་ནི་ངེད་ཀྱི་ཅེ་ནལ་འདི་ལ་ཡ་མུ་མཐུད་ནས་རྒྱབ་སྐྱོར་གནང་བ་འདི་ལ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཉི་མ་སྒྲོལ་མ་ལགས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ཉི་མ་སྒྲོལ་མ་ལགས་ཁོ་རང་ང་ཚོ་ཧུན་སུར་རབ་རྒྱས་གླིང་རྩེད་མོ་ཚོགས་ཆུང་གི་ཚོགས་གཙོ་རེད་རེད་བ། དེ་རིང་འདི་རྩེད་མོ་ཐང་འདི་ད་ལྟ་ང་ཚོ་གི་ལག་རྩེད་སྤོ་ལོའི་ཐང་འདི་ཡར་རྒྱས་བཏང་བསྡད་པའི་ཁ་ཐུག་ལ་ཡ་འདི་ཉི་མ་སྒྲོལ་མ་ལགས་མཉམ་དུ་བཅར་འདྲི་ཞུ་ཡ་ཡིན་རེད་བ། ཨ་ནི་ཉི་མ་སྒྲོལ་མ་ལགས་ད་ད་ལྟ་ཐང་འདི་བཟོ་དགོས་ཡ་གི་དོན་དག་འདྲ་བོ་གཙོ་བོ་ཞིག་ག་རེ་ག་ལ་ཐུག་ཡིན་ན་བསྐྱར་གསོ་བྱེད་དགོས་ཡ་འདི། ཨོ་ད་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འདི་ག་ནང་བཞིན་ད་འདི་ང་རང་ཚོ་ཐང་སྟེང་འདི་བཟོ་བཅོས་རྒྱག་དགོས་རྒྱུ་མཚན་འདི་གང་ཡིན་ཟེར་ན། ང་ཚོ་ཐང་སྟེང་འདི་སྔོན་མ་སྦྱིན་བདག་འཚོལ་བྱས་ནས་ང་ཚོ་དེ་ནས་བརྒྱབ་རེད། འདི་བྱེད་དུས་ག་ནི་ད་ད་ལྟའི་གི་རྩིས་གཞི་འདྲ་བོ་འདི་ན་ཆར་པ་རྒྱག་ཉི་མ་ཕོག་བྱས། ཨ་ནི་ཐང་སྟེང་འདི་ཆ་ཚང་བྱས། ཨ་ནི་སེར་ཁ་ཁས། འགྲོ་འགྲོ་ཐང་སྟེང་ཡག་པོ་མེད་ཙང་རྐྱེན་གྱིས་ཨ་ནི་སྤུ་གུ་འདི་ཚོ་ཡིན་ན་གས་ཇུས་ཏག་མང་པོ་བཙོག་འདི་ག་ནང་བཞིན་གྱི་ཨ་ནི་བོལ་གས་ཡང་སེ་ཡང་སེ་བཙོག་ཨ་ནི་སྤུ་གུ་རིལ་བ་ཅིག་རྩེད་མོ་རྩེ་མཁན་ཆ་ཚང་ཅིག་རིལ་བ་ཅིག་ན་གས་རྨ་བཟོས། འདི་བྱེད་དུས་ག་ནས་ང་ཚོའི་གི་ད་ད་ལྟའི་རྩེད་མོ་ཚོགས་ཆུང་ཚང་མས་གི་ཨ་ནི་གྲོས་བསྡུར་བྱས་བྱས། ཨ་ནི་ང་རང་ཚོ་འདི་ཅིག་ཡར་གི་བཟོ་བཅོས་ཅིག་བརྒྱབ་ན་ལ་ནི་ང་རང་ཚོ་ཚོགས་འདུ་རྩེད་མོ་ཚོགས་ཆུང་ཚང་མས་གི་མོས་མཐུན་རྐྱེན་གྱིས་ཨ་ནི་ང་རང་ཚོ་ད་ལྟའི་དེ་རྩེད་མོ་ཚོགས་ཆུང་འདི་ཨ་ནི་འདི་བྱེད་ཀྱི་ཡོད། བཟོ་བཅོས་རྒྱག་གི་ཡོད། ད་འདི་སྔོན་མ་ང་ཚོ་དེ་འདི་ཐང་སྟེང་འདི་བྱས། ད་ད་རིང་འདུག་བསྐྱར་གསོ་བྱེད་དུས་ག་ནས་ཨ་ནི་དཔལ་འབྱོར་སྒང་ལ་དཀའ་ངལ་འདྲ་བོ་བརྗོད་ཀྱི་རེད། འདི་ནི་མ་ཀོ་རོ་ན་དང་ཅམ་བྱས། དཔལ་འབྱོར་བསྡུ་རུབ་བྱེད་ཀྱི་དུས་ཚོད་ཞེ་དྲག་རག་ཡོད་མ་རེད། ད་རིང་གི་ཐང་སྟེང་བསྐྱར་གསོ་བྱེད་ཡ་དེ་ལ་ཨ་ནི་དཔལ་འབྱོར་བསྡུ་རུབ་འདྲ་བོ་ག་འདྲས་བྱུང་ཡིན་ན། ད་ད་ལྟ་གི་འགོ་དང་པོ་དེ་ང་རང་ཚོ་གི་ད་དེ་འདྲའི་ལས་གཞི་དེ་འདྲའི་ཅིག་ཡིན་དུས་ག་ནས་དཔལ་འབྱོར་གྱི་བསྡུ་རུབ་དེ་ག་འདྲས་བྱེད་དགོས་ན་བསམ་དུས་ག་ནས། ཨ་ནི་ང་རང་ཚོ་གི་ནིའུ་ཡོག་དང་ནིའུ་ཇར་སི་ལ་ཨ་ནི་ང་རང་ཚོ་ཧུན་སུར་རབ་རྒྱས་གླིང་གི་སྐྱིད་སྡུག་ཨ་ནི་ཕ་གི་ལ་ཡོད་དུས་ག་ནས། ཨ་ནི་ང་རང་ཚོ་ཡ་ཁོ་རང་ཚོ་ལ་ཚོགས་གཙོ་དང་ཨ་ནི་ཁོ་རང་ཚོ་རྒྱུན་ལས་རྣམས་ལ་ཡར་ཞུས་བྱས། ཞུས་དུས་ག་ནས་ཨ་ནི་ཡར་མར་ག་འདྲས་ཡིན་པས་ལབ་དུས་འཆར་གཞི་ག་འདྲས་ཡིན་པས། ང་ཚོ་བྷ་སི་ཀེ་ཊི་གྷ་རའུན་ཌི་དང་རྩ་བའི་ཨ་ནི་ཕ་གི་སི་ཊེ་ཇི་དེ་བཟོ་དགོས་འདུག་ལབ་ནས། ཨ་ནི་ཁོ་རང་ཚོས་ད་འཆར་གཞི་ཅིག་ཡར་འཁྱེར་ཤོག་ལབ་ན་ང་ཚོ་100000་གི་འཆར་གཞི་ཅིག་ཡར་ཕུལ་རེད། འདི་བྱེད་དུས་ག་ནས་ཨ་ནི་7་ཨ་ནི་ཕ་ནས་ཊི་བེཊ་ཕན་ཌི་ལ་ཡར་ཞུས་བྱས། ཨ་ནི་ཊི་བེཊ་ཕན་ཌི་གིས་ཨ་ནི་7་ང་རང་ཚོ་ཡར་ནས་གནང་དགོས། 7་དེ་སོ་སོ་ཐབས་ཤེས་བྱེད་ཐུབ་ས་རེད་པས་ལབ་ནས། ཨ་ནི་དེ་འདྲས་ཅིག་མར་བཀའ་གནང་བ་གཞི་བཟུང་གིས་ཨ་ནི་ང་རང་ཚོ་རྩེད་མོ་ཚོགས་ཆུང་ངོས་ནས་ཨ་ནི་ཚོགས་འདུ་ཚོགས་བྱས། ཨ་ནི་འགྲིག་གི་རེད་ལབ་ནས་ཡར་འདི་བྱས་ནས། ད་ལྟ་རག་ཡ་དེ་ཨ་ནི་ཆ་ཚང་བྱས། ཨ་ནི་ང་རང་ཚོ་ཧུན་སུར་རབ་རྒྱས་གླིང་གི་སྐྱིད་སྡུག་གི་ཨ་ནི་ཡ་ནིའུ་ཡོག་ནིའུ་ཇར་སི་གི་སྐྱིད་སྡུག་གི་ཡར་ཞུས་བྱས་ཊི་བེཊ་ཕན་ཌི་ལ། ཨ་ནི་ཊི་བེཊ་ཕན་ཌི་དེ་འདྲས་བྱས་ནས་ཨ་ནི་ང་ཚོ་ལ་རག་རེད། 7་ཅིག་ཨ་ནི་དེ་འདྲས་གནང་སོང་། 7་ནང་ནས་ཨ་ནི་5%ཅིག་ཡར་ནང་སྲིད་ལ་ཕུལ་དགོས་འདུག་ཨ་ནི་ང་ཚོ་ལག་པ་ལ་འབུམ་དྲུག་དང་སྟོང་ཕྲག་65རག་རེད། ཨ་ནི་འདི་བྱེད་དུས་ད་ང་ཚོ་གིས་200000ཅིག་ད་ཡར་མར་ཞུས་ནས་ཨ་ནི་ཁོ་རང་ཚོ་ལ་ཀོན་ཊེག་སྤྲད་དུས་ག་ནས་ཨ་ནི་800000་དང་ཕྱེད་ཀ་གི་ཨ་ནི་སྐད་ཆ་དེ་འདྲས་ཡར་མར་ཅོ་ཅག་བྱས་ཀྱང་ཨ་ནི་800000་དང་ཕྱེད་ཀ་གི་ཨ་ནི་ང་ཚོ་འདི་དེ་ཨ་ནི་ཆ་ཚང་ཅིག་བཟོ་ཡ་གི་ཐག་ཆོད་པ་རེད། འདི་བྱེད་དུས་ང་ཚོ་ལག་པ་ལ་འབུམ་དྲུག་དང་སྟོང་ཕྲག་65མེད་འདུག 65མ་གཏོགས་མེད་འདུག་ག་ནི་ང་ཚོ་200000ཞིག་ཐབས་ཤེས་བྱེད་དགོས་འདུག་ག་ནི་200000་དེ་ཡར་མར་བྱས་ན་ཨ་ནི་ང་ཚོ་ད་ལྟ་ཨ་ཅག་ཁྱི་སྐྱག་ཧུན་སུར་རབ་རྒྱས་གླིང་གི་ཨ་ནི་ད་ལྟ་གྲོང་སྡེ་ཨེ་གི་ཨ་ཅག་ཁྱི་སྐྱག་གི་བུ་ཨ་ནི་དགེ་འདུན་བློ་གྲོས་ལགས་ཁོ་རང་སུད་སི་ནས་ཚུར་ཕེབས་བྱས་ང་རང་ཚོ་རྩེད་མོ་ཚོགས་ཆུང་ཆ་ཚང་བྱས་ཁོ་རང་ཚོ་བཅར་བྱས་ཨ་ནི་ཞུ་གཏུག་ཞུ་བའི་ནང་བཞིན་གྱི་ང་ཚོ་ལ་ཨ་ནི་འདི་བྱས་སྒོར་100000ཅིག་གནང་སོང་། དེ་འདྲའི་འདྲ་བོ་ཅིག་ཡིན། ནི་ད་ང་རང་ཚོ་འདི་ལ་ཡ་རབ་རྒྱས་གླིང་རྩེད་མོ་ཚོགས་ཆུང་བཙུགས་ནས་ད་ལོ་མང་པོ་ཕྱིན་རེད། ད་ལྟ་རྩེད་མོ་ཚོགས་ཆུང་ནང་ལ་ཡ་ནི་ཕྱག་ལས་གནང་མཁན་ཚོགས་གཙོ་དང་དཔའ་བའི་མི་ག་ཚོད་ཡོད་ན། ད་ང་རང་ཚོ་རྩེད་མོ་ཚོགས་ཆུང་ནང་ལ་གང་ཡིན་ཟེར་ན་བུ་ལྔ་དང་བུ་མོ་གཉིས་ཡོད། ཚོགས་མི་མི་བདུན་ཡོད་ཞུ་ཡ་ཡིན། དེ་ནི་མ་ད་ད་ལོ་ལོ་གཉིས་ཕྱིན་རེད། ཨ་ནི་དེ་ལ་ཡ་རྩེད་མོ་ནམ་རྒྱུན་ཡིན་ན་ད་གྲོང་སྡེ་གྲོང་སྡེ་རྩེད་མོ་འགྲན་བསྡུར་འདྲ་བོ་དེ་འདྲ་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲའི་སྐབས་དུ་ཡ་དཔལ་འབྱོར་བསྡུ་རུབ་བྱེད་ཡ་གི་ཨ་ནི་གོ་སྐབས་འདྲ་བོ་ཅིག་རག་གི་ཡོད་རེད། ད་ད་ལྟ་གི་ཆ་ལ་ཡ་ད་ནད་ཡམས་འདི་གི་ལོ་གཉིས་ཅིག་ཨ་ནི་རྩེད་མོ་རྩེ་མ་ཐུབ་པའི་སྐབས་དུ་ཨ་ནི་ད་ལྟ་ད་ལོ་གཅིག་གི་ནང་ལོགས་ཤར་ཡ་དེ་ལ་ཡ་ཨ་ནི་རྩེད་མོ་རྩེ་ཐུབ་པ་ཡོང་ས་རེད་བསམ་བསམ་འདྲ་བོ་ཞིག་འདུག་རེ་བ་འདྲ་བོ་ག་འདྲས་ཞུས་ན་དེ་འདྲ་མ་ལ། གང་ཡིན་ཟེར་ལོ་ད་ལོ་གཉིས་འདྲ་བོ་འགྲོ་གི་ཡོད་རེད། སྤྱི་ཟླ་3པ་སླེབས་དུས་ག་ལོ་གཉིས་ཆ་ཚང་ཞིག་འདྲ་བོ་འགྲོ་གི་ཡོད་རེད། འདི་བར་དུ་ལ་ང་ཚོས་ཀྱི་ཨ་ནི་དཔལ་འབྱོར་བསྡུ་རུབ་ལབ་ནས་རྩ་བ་ཉིད་བྱེད་ཐུབ་ཡོད་མ་རེད། འདི་བྱེད་དུས་ག་ནི་ད་རྗེས་མ་ལོ་ང་ཚོ་2022། ད་2022ལ་ང་ཚོ་ཨ་ནི་ལོ་50་གཞིས་ཆགས་འདི་བཙུགས་ནས་ལོ་50འཁོར་བའི་མཛད་སྒོ་དེ་ལ་ཨ་ནི་ང་རང་ཚོ་ཕལ་ཆེར་ད་G7བཙུགས་ཡས་ཀྱི་ད་80%འདྲ་བོ་ཅིག་ཨ་ནི་རེ་བ་འདྲ་བོ་ཤུགས་ཆེན་པོ་འདྲ་བོ་ཅིག་ཡོད། འདི་སྐབས་ལ་ཨ་ནི་མི་མང་ཚང་མ་འཛོམས་ཡས་ད་འདི་དུས་ང་ཚོ་ད་རྩེད་ཐང་འདི་ག་ལ་དངོས་གནས་ཁྲག་རིག་རིག་ཁོ་ར་རྩེད་མོ་རྩེ་ཡས་ཡོད་ཡས་ཀྱི་ཨ་ནི་རེ་བ་ཤུགས་ཆེན་པོ་དང་ཨ་ནི་ན་ཚ་འདི་ཨ་ནི་རྦད་ཁོ་ར་རྒྱང་ད་རྦད་རྒྱང་ལབ་ན་རྒྱང་རྒྱང་ཡས་ཀྱི་ཨ་ནི་སྨོན་ལམ་ཤུགས་ཆེན་པོ་ཡོད། ང་རང་ཚོ་ཧུན་སུར་རབ་རྒྱས་གླིང་ལ་ཨ་ནི་ལོ་50འཁོར་བའི་མཛད་སྒོ་དེ་ལ་ཨ་ནི་ཐང་སྟེང་དེ་ལ་རྩེད་མོ་G7གི་ཨ་ནི་དེ་རྩེ་ཡས་རྒྱལ་ཡུམ་ཆེན་མོའི་གི་རྩེད་མོ་དེ་དེ་རྩེ་ཡས་ཀྱི་ཨ་ནི་རེ་བ་ཤུགས་ཆེན་པོ་ཡོད་ཞུ་ཡས་ཡིན། ལགས་སོ། ཨ་ནི་སྤྱིར་བཏང་ནས་ད་ང་ཚོ་རྩེད་མོ་འདི་ལུས་སྦྱོང་ཡོད་ནི་མེད་ནི་ཞིག་རེད། ཨ་ནི་ཉི་མ་སྒྲོལ་མ་ལགས་ཀྱིས་ད་ང་ཚོ་གཞོན་སྐྱེས་འདི་གའི་ཨ་ནི་རྩེད་མོ་རྩེ་ས་འདི་གའི་ཡག་པོ་མེད་པ་ཡིན་ན་ཨ་ནི་གཞོན་སྐྱེས་མགོ་འཐོམ་ས་མེད་བྱས་གཞོན་སྐྱེས་འཕྲོ་བརླག་འགྲོ་གི་འདུག་གསུང་གི་ཡོད་རེད་བ། རྩེད་མོ་འདི་ག་འདྲའི་གལ་ཆེན་པོ་ཡིན་པ་ཅིག་ཨ་ནི་ཁྱེད་རང་གི་ཐུགས་ནང་ལ་ག་འདྲས་ཤིག་དགོངས་ཀྱི་ཡོད་ན་རྩེད་མོ་འདི། ང་རང་བསམ་ཚུལ་བྱས་ན་རྩེད་མོ་ང་ཐོག་མ་སྔོན་མ་ནས་ང་རང་སློབ་གྲྭ་སྐབས་ལ་གི་རྩེད་མོ་རྩེ་མཁན་དེ་འདྲས་ཅིག་ཡིན། གང་ཡིན་ཟེར་ན་འདི་རྩེད་མོ་དེ་འདི་འདྲས་རྩེ་བ་བྱས་ན་ཁོ་རང་ཚོ་གི་ཆུ་ཚོད་ད་4དང་ཕྱེད་ཀ་4པ་བར་དུ་ལ་ཨ་ནི་ང་ད་རྩེད་མོ་རྩེ་ག་འགྲོ་དགོས་ཡོད་བསམ་ནས་ཨ་ནི་ཁོ་རང་ཚོ་ལུས་རྩལ་དང་མཉམ་དུ་ལ་ཨ་ནི་ག་ལབ་ད་མགོ་འཐོམ་ས་འདྲ་བོ་དང་ཨ་ནི་ཕྲུ་གུ་དེ་ཚོ་ཡིན་ན་གི་ཅིག་འཁྱམ་ས་འགྲོ་མི་དགོས། ཨ་ནི་དེ་དྲ་རྒྱ་ནང་ལ་གི་མོ་བལ་ནང་ལ་གི་ཞེ་དྲག་ལྟ་མི་དགོས། ཚང་མ་དེ་རྩེད་མོ་རྩེ་ག་ཡོང་། དེ་ག་ནང་བཞིན་གྱི་ང་རང་ཚོའི་འཕྲོད་བསྟེན་གྱི་ཕ་གི་ལ་ཨ་ནི་ཨེག་སར་སའིཛ་ཕ་གི་ཨོ་པན་ཇིམ་བཙུགས་ཡོད་རེད། དེ་ལ་གི་རྒན་གོག་ཨོ་པན་ཇིམ་རྩེ་ག་ཡོང་གི་ཡོད་རེད། གཞོན་སྐྱེས་ཡང་ལག་རྩེད་སྤོ་ལོ་རྩེ་མཁན་དགའ་མཁན་དེ་ཚོ་ཡང་ལག་རྩེད་སྤོ་ལོ་རྩེ། དེ་མེད་ན་ཡང་ཕ་གི་ཐང་སྟེང་ང་རང་ཚོ་གི་རྐང་རྩེད་སྤོ་ལོ་གི་དེ་ལ་ཡང་རྐང་རྩེད་སྤོ་ལོ་རྩེ། དེ་བྱེད་པ་འདི་གི་འདི་ང་རང་གི་གལ་སྲིད་འདི་བཟོས་པ་ཅིག་ན་ཕྲུ་གུ་ཚང་མ་དེ་མགོ་འཁོར། དགོང་དག་ནང་ལ་འགྲོ་ན་གི་ཨ་ནི་འཁྱམ་ག་འགྲོ་དགོས་བསམ་ན་གཟུགས་པོ་ཐང་ཆད། ཨ་ནི་འདི་བྱེད་དུས་ཨ་ནི་ངལ་གསོ་རྒྱབ་བྱས་ནས་ཨ་ནི་ཕྱི་ལོགས་ཀྱི་འཁྱམ་མི་དགོས་དེ་འདྲ་བྱས། ཨ་ནི་དྲ་རྒྱ་གི་ཞེ་དྲག་སློབ་གྲྭ་ཕྲུ་གུ་ཡིན་ན་ཞེ་དྲག་ལྟ་མི་དགོས། ཨ་ནི་འདྲ་འདྲ་བོ་ང་རང་གི་ད་བསམ་བློ་འཁྱེར་སྟངས་དང་ཁྱད་ཆོས་འདྲ་བོ་དེ་འདྲ་འདྲ་བོ་བསམ་སོང་། ལགས་འོང་། ཐུགས་རྗེ་གནང་། ཨ་ནི་དཔེ་མི་སྲིད་བཀའ་མོལ་ཡག་པོ་གནང་སོང་། ཨ་ནི་ཉི་མ་སྒྲོལ་མ་ལགས་ཁོ་རང་སེམས་ཤུགས་ཆེན་པོ་རེད། གཞིས་ཆགས་ནང་ལོགས་ལ་ཡ་ད་ཕྱག་ལས་མང་པོ་གནང་ཚར་རེད་བ། ད་ལྟ་ཡིན་ནའི་ཕྱག་ལས་མུ་མཐུད་ནས་གནང་བསྡད་ཡོད་རེད། འདི་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་མིན་པ་ཨ་ནི་རབ་རྒྱས་གླིང་གི་རྩེད་མོ་ད་ཚོགས་ཆུང་གི་ད་ལྟ་ཡར་རྒྱས་བཏང་བཞིན་པ་འདི་ག་ལ་ཡ་ཨ་ནི་སྦྱིན་བདག་རོགས་སྐྱོར་བྱེད་མཁན་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་ན། ད་ལྟ་དེ་ད་ལྟ་ང་ཚོའི་འདྲ་བོ་ཡིན་ན་ད་ལྟ་གི་ང་ཚོ་འབུམ་གཅིག་ཅིག་ད་ལྟ་ང་ཚོ་དངུལ་འདང་གི་ཡོད་མ་རེད། འདི་བྱེད་དུས་ག་ནས་ཕྱི་རྒྱལ་ཁབ་ལ་ཡོད་པའི་ཨ་ནི་ང་རང་ཚོ་ཧུན་སུར་རབ་རྒྱས་གླིང་གི་ཨ་ནི་མི་མང་མང་པོ་ཅིག་ད་ཕྱི་རྒྱལ་ཁབ་ལ་ཡོད་རེད། ཕྱི་རྒྱལ་ཁབ་ལ་ཡོད་ན་གི་དཔལ་འབྱོར་དེ་ཤིང་ཏོག་གི་སྡོང་པོ་གི་ཤིང་ཏོག་འཚོ་བ་ནང་བཞིན་དེ་འདྲ་བྱེད་དགོས་ཡ་ཡོད་མ་རེད། ཡིན་ནའི་ཚང་མས་སྐུ་ལས་གནང་བྱས་དངོས་གནས་ཉིན་དང་མཚན་མེད་སྐུ་ལས་དེ་འདྲ་གནང་གི་ཡོད་རེད། འདི་བྱེད་དུས་ག་ནས་ཨ་ནི་ཚང་མས་གི་ད་མང་པོ་མ་ཉུང་ཉུང་ཨ་ནི་སྒོར་མོ་ཌོ་ལར་ད་སྒོར་མོ་5་འདྲ་བོ་10་འདྲ་བོ་ཅིག་ཨ་ནི་དེ་འདྲ་གནང་བ་བྱས་ན་ཨ་ནི་དཔེ་ང་ཚོ་རྩེད་མོ་ཚོགས་ཆུང་ལ་དཔེ་འདི་ཡོང་ས་རེད། གང་ཡིན་ཟེར་ན་དགའ་བོ་དཔེ་ཡོང་ས་རེད། དཔལ་འབྱོར་བསྡུ་རུབ་དེ་ལ། གང་ཡིན་ཟེར་ན་ད་ལྟའི་གི་རྩིས་གཞི་འདྲ་བོ་ཡིན་ན་ད་ན་ནིང་འདྲ་བོ་ཡིན་ན་ལོག་ཌའུན་བྱས་ཨ་ནི་ཚོང་རྒྱག་ག་འགྲོ་མ་ཐུབ། ཞིང་པ་འདྲ་བོ་བྱས་ན་ཞིང་ཁ་ལ་གི་ཨ་ནི་དོན་དུ་མ་ཡོང་། མི་མང་ལ་སློང་ན་གི་སྙིང་རྗེ། ཐབས་ཆུང་ཆུང་མེད་ཚ་བོ་རེད་དེ། ཡིན་ནའི་ཡང་ང་ཚོ་གི་སློང་ཡས་ལ་གི་ཏིས་ད་ཞལ་འདེབས་སློང་ག་འགྲོ་ན་གི་ངོ་ཚ་མཁན་འདྲ་བོ་ཅིག་འཚེར་མཁན་འདྲ་བོ་བྱེད་ཀྱི་འདུག་འདི་བྱེད་དུས་ཨ་ནི་ཕྱི་རྒྱལ་ཁབ་ལ་ཡོད་མཁན་རྣམ་པ་གི་ཨ་ནི་ད་ལྟ་བར་དུ་ར་དངོས་གནས་རྒྱབ་སྐྱོར་གནང་གི་ཡོད་རེད། གནང་དང་གནང་བཞིན་པ་རེད། ཡིན་ནའི་ཡང་ད་འདོད་ཀྱི་ཨ་ནི་སྐུ་མཁྱེན་ང་རྩེད་མོ་ཚོགས་ཆུང་དང་ཨ་ནི་ཧུན་སུར་རབ་རྒྱས་གླིང་མི་མང་ཚང་མས་གི་ཨ་ནི་ཚབ་ཞུས་ཏེ་ཨ་ནི་གང་རོགས་པ་གང་ཉུང་ཉུང་ད་བྱུང་ན་ད་མང་པོ་གསུང་གི་རེད་དེ། མང་པོ་འདི་བྱེད་དགོས་དེ་མི་སྲིད་མཁན་འདི་འདོད་པ་ལ་འདི་བྱེད་དུས་ག་ང་རང་ཚོ་ལ་ད་སྒོར་མོ་50་20་འདྲ་བོ་ཅིག་བྱུང་ན་གི་ཨ་ནི་འདི་ག་ཐིགས་པ་གསར་པའི་རྒྱ་མཚོ་འདི་བྱེད་དུས་ག་ནས་ཨ་ནི་ཏོག་ཙམ་ཕན་ཡོན་ཤུགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་འདི་ག་ནང་བཞིན་ང་ཚོ་སི་ཊེཇ་གི་འདི་བཟོ་དགོས་རེད། G7རྩེ་ཡ་གི་གྲ་སྒྲིག་མང་པོ་ཅིག་ད་ང་ཚོ་དཔལ་འབྱོར་མང་པོ་ཅིག་ང་ཚོ་གི་འགྲོ་སོང་བཏང་དགོས་འདུག་འདི་བྱེད་དུས་ལག་པ་ལ་དངུལ་ཞེ་དྲག་མེད་དུས་ག་ནས་ཞེ་དྲག་ཞེ་དྲག་ང་ཚོ་གི་ཅིག་བྱེད་དགོས་བསམ་ན་གི་དཔལ་འབྱོར་བསྡུ་རུབ་བྱེད་ས་མི་འདུག་དཀའ་ངལ་ཞེ་པོ་འདུག་ཕྱི་རྒྱལ་ཁབ་ཏོག་ཙམ་རོགས་པ་བྱེད་པ་བྱས་ན་ང་ཚོ་གི་ཏོག་ཙམ་ཕན་ཐོགས་ས་རེད་བསམ་གྱི་འདུག་ཤུགས་ཆེན་པོ་ཅིག་དེ་ལ་རོགས་པ་བྱེད་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་ཧུན་སུར་རབ་རྒྱས་གླིང་གི་ཚབ་ཞུས་ཏེ་ཐུགས་རྗེ་གནང་ཞུ་ཡས། བཀའ་དྲིན་ཆེ་ཞུ་ཡས་ཡིན། 2022ལོ་ལ་ཡར་ཧུན་སུར་རབ་རྒྱས་གླིང་དེ་གཞིས་ཆགས་འདི་བཙུགས་བྱས་ལོ་50འཁོར་གྱི་ཡོད་རེད། ལགས་འོང་། ལོ་50ད་ལོ་50ཅིག་འཁོར་གྱི་ཡོད་རེད། འདི་བྱེད་དུས་ག་ནས་ང་རང་ཚོ་གི་སྟབས་མཐུན་ནས་ཨ་ནི་དེ་ལ་G7ཅིག་སྔོན་མ་2012་13དེ་བ་ལ་ཨ་ནི་ང་ཚོ་གི་དེ་ལ་G7ཅིག་བཙུགས་ཡོད་རེད། འདི་རྗེས་ལ་ཨ་ནི་ང་ཚོ་ཧུན་སུར་རབ་རྒྱས་གླིང་ལ་ཅིག་G7བཙུགས་ཐུབ་ཡོད་མ་རེད། འདི་བཙུགས་པ་བྱས་ན་གི་ཨ་ནི་མི་མང་ལ་གི་མཐུན་རྐྱེན་ཆེ་རུ་ཨ་ནི་དེ་ག་ནང་བཞིན་གི་ཨ་ནི་ཁ་ལོ་རྩེད་ཐང་དེ་ཡང་ཡར་རྒྱས་འགྲོ། ག་རེ་ན་གི་སྤྱི་ཚོགས་ཀྱི་ཧུན་སུར་རབ་རྒྱས་གླིང་ག་རེ་ན་སྤྱི་ཚོགས་ཀྱི་ཡར་རྒྱས་དང་ཅིག་འགྲོ་ཡ་གི་ཨ་ནི་རེ་བ་ཤུགས་ཆེན་པོ་དང་ཨ་ནི་དེ་བཙུགས་ཡ་གི་རེ་བ་ཤུགས་ཆེན་པོ་ཞུ་ཡོད་ཞུ་ཡ་ཡིན། རེད། ད་G7འདི་བཙུགས་ཐུབ་པ་ཡིན་ན་དེ་ལ་ཨ་ནི་མི་མང་མང་པོ་ཕེབས་པ་དང་། ཨ་ནི་སོ་སོ་གི་གཞིས་ཆགས་ལ་ཡིན་ནའི་ཨ་ནི་མི་ཚང་མ་ལ་ཡ་ལྟོ་གོས་ཡིན་ནའི་ཅིག་ཏོག་ཙམ་ཕན་གྱི་རེད། ད་ག་ནང་བཞིན་ཨ་ནི་རྩེད་མོ་ཐང་སྟེང་དང་ཚང་མ་ཡར་རྒྱས་གཏང་དགོས་ཀྱི་ཡོད་དུས་ཀ་ནས་འདི་ག་ལ་ཡང་མ་འོངས་པ་ལ་ཡང་དཔལ་འབྱོར་བསྡུ་རུབ་བྱས་ལ་འདི་ནས་ལམ་ཁ་ཅིག་ཐོན་ཡོང་གི་རེད་བ། འདི་འདྲ་ཡོང་དུས་དཔེ་མི་སྲིད་ཡག་པོ་ཡོང་ས་རེད། ཨ་ནི་ཉི་མ་འགྲོ་བ་ལགས་ཀྱིས་གསུང་གི་འདུག་རེད་བ། ད་རིང་གི་ད་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་ཉི་མ་འགྲོ་བ་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། རྩེད་མོ་ཚོགས་ཆུང་ཚང་མ་ལ་བཀའ་དྲིན་ཆེ། ཚང་མ་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཡང་སེ་ཡང་སེ་ཤེར་ཅིག་གནང་རོགས་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨོ་དེ་ཐང་སྟེང་གི་ཡར་རྒྱས་བཏང་དང་བཏང་བཞིན་པ་རེད་དོ། ཐང་སྟེང་བཟོས་བསྡད་དོ་དེ།